གཞོན་སྐྱེས་ཀྱི། ད་ག་གཞོན་སྐྱེས་ཀྱི་བོད་སྐད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལེ་ཚན་ཐོག་ནས་བཀའ་འདྲི་ཞུ་ཆོག་ཅིག་རིན་པོ་ཆེ་འདི་གསུངས་པ་རེད། མི་རིགས་ཀྱི་མཚོན་རྟགས་དེ་སྐད་ཡིག་བོད་པའི་སྐད་ཡིག་གི་ཐོག་ནས་ཨ་ནི་མི་རིགས་ངོ་བོ་མཚོན་ཐུབ་ཀྱི་རེད་གསུང་ཡ་ཅིག་དང་། སྐབས་རེ་ཕ་སྐད་བྱས་བྱས་ཡང་སེ་ཨ་ནི་འདི་པ་ར་དེ་གསུང་བཤད་ནང་བེད་སྤྱོད་གནང་སོང་། སོང་ཙང་འདི་ཡིན་དུས་ཕ་སྐད་དང་བོད་སྐད་ཀྱི་དབྱེ་མཚམས་འདི་ག་འདྲས་ཅིག་ལ་ཕྱེ་དགོས་ཀྱི་ཡོད་ན། སྔོན་མ་ང་རྒྱ་གར་བསྡད་པའི་སྐབས་ལ་བོད་སྐད་དེ་ཕ་སྐད་ལ་ཁྱད་པར་ཅིག་མཐོང་གི་མི་འདུག་ད་ཡིན་ན་ད་ལྟ་འདི་སུད་སི་ནང་འགྲོ་སྟངས་དང་གནས་སྟངས་འདི་ཆ་ནས་བོད་སྐད་ཟེར་ལབ་དུས་ཚང་མ་ལ་འཇུག་བསྡད་མཁན་ཅིག་དང་། ཕ་སྐད་ཟེར་ལབ་དུས་ཨ་ནི་ཡང་ཁོ་ཏག་ཏག་རང་བོད་རིགས་ཡིན་པ་ཅིག་ལ་འདྲེས་མ་ཡིན་མཁན་དེ་ཚོའི་ཐོག་ལ་དཀའ་ངལ་ཅིག་རང་བཞིན་གྱིས་ཆགས་འགྲོ་གི་འདུག་དེ་ཡིན་དུས་འདི་གི་ཕ་སྐད་དང་བོད་སྐད་དེ་གཉིས་གཉིས་ཀྱི་སྒྲ་བཤད་རྒྱུ་གཉིས་ག་འདྲ་ཞིག་ཡག་ག་ཡོད་ན་ཟེར་བྱས་དེ་བྱས་བཀའ་འདྲི་ཞུ་ཡ་གཅིག་དང་། དེ་ནས་གཉིས་པ་དེ་ལ་ཡ། བོད་ལྗོངས་ཞེས་ལབ་ཡོང་དུས་ང་ལ་བོད་ཟེར་ལབ་དུས་ཆོལ་ཁ་གསུམ་ཡོངས་རྫོགས་ཅིག་ངའི་རྣམ་རྟོག་ནང་ལ་ཆགས་ཡོང་གི་འདུག་ཡིན་ནའི་ཕྱིས་སུ་བྱོན་པའི་བོད་རིགས་ཁ་ཤས་ཀྱི་བསམ་ཚུལ་ནང་ལ་བོད་ལྗོངས་དམངས་གཙོའི་དུས་དྲན་ལབ་པ་ཡིན་ན་བོད་ལྗོངས་ཟེར་ལབ་དུས་དབུས་གཙང་ཁུལ་ལ་མ་གཏོགས་ཡང་མ་གོ་མཁན་གྱི་སྣང་བ་རྣམ་རྟོག་ཅིག་ཆགས་ཟེར་ན་ང་ཚོའི་བསམ་ཚུལ་གྱི་བར་ལ་ཡང་ཏོག་ཙམ་རྒྱང་ཐག་ཅིག་ཡོང་བསྡད་མཁན་འདྲ་ཚོར་སྣང་བྱུང་སོང་། སོང་ཙང་དེ་ཡིན་དུས་བོད་ལྗོངས་ཟེར་བེད་སྤྱོད་བྱས་པ་ཡིན་ན་བོད་ལྗོངས་ཆོལ་ཁ་གསུམ་ཚིག་འདི་མཉམ་དུ་སྦྱར་དགོས་ཀྱི་ཡོད་པ་ཡིན་ན། ཡང་ན་བོད་ལྗོངས་མང་གཙོའི་དུས་དྲན་ཟེར་ལབ་ཡིན་ན་འགྲིག་གི་ཡོད་ན། ཡང་གངས་ལྗོངས་མང་གཙོའི་དུས་དྲན་ཞུ་དགོས་ཀྱི་ཡོད་ན་ཟེར་བྱས་འདི་བོད་པའི་སྐད་ཡིག་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ་གནང་རིན་པོ་ཆེ། ཕ་སྐད་ཟེར་ཡ་དེ་དེ་རིང་སང་ཉིན་ནུབ་ཕྱོགས་པའི་མ་སྐད་ཟེར་ཡ་དེ་གི་ཚབ་བེད་སྤྱོད་བཏང་དགོས་རེད་པ། ནུབ་ཕྱོགས་པའི་mother tongue ཟེར་ལབ་འདུག་ང་། སོ་སོའི་མི་རིགས་རང་གི་སྐད་དེ་ལ་ཡང་mother tongue ཟེར་ལབ་དགོས་རེད་པ། ང་ཚོས་དེ་mother tongue ཟེར་ལབ་དགོས་མ་རེད། ཕ་སྐད་ཟེར་ལབ་དགོས་རེད། father tongue ཟེར་ལབ་དགོས་རེད། དེ་ལ་དགོས་པ་ཡོད་རེད། father tongue ཟེར་ལབ་དགོས་ཡ་དེ། རིགས་ཀྱི་དབྱེ་བ་དེ་པ་ཕས་ཕྱེ་དགོས་པ་རེད་པ། རིགས་ཀྱི་དབྱེ་བ་དེ་ཨ་མས་ཕྱེ་གི་ཡོད་མ་རེད། དཔེར་ན་སྔ་མ་རྒྱ་གར་ལ་ཆ་བཞག་པ་ཡིན་ནའི། ཐོགས་མེད་སྐུ་མཆེད་གཉིས་ཟེར་དུས་སྐབས་ལ། ཐོགས་མེད་དང་དབྱིག་གཉེན་གཉིས་པོ་དེ་ཨ་མ་གཅིག་གི་ཕྲུ་གུ་རེད། དེ་པ་ཕ་ལོགས་ཀ་ཡིན་ཙང་ཁོ་རང་གཉིས་རིགས་ལོགས་ཀ་རེད། གཅིག་རྒྱལ་རིགས་རེད། གཅིག་བྲམ་ཟེ་རིགས་རེད། བྱས་ཙང་པ་ཕ་རྒྱལ་རིགས་ཡིན་ན་ཕྲུ་གུ་དེ་རྒྱལ་རིགས་ཆགས་དགོས་རེད། པ་ཕ་བྲམ་ཟེ་རིགས་ཡིན་ན་ཕྲུ་གུ་དེ་བྲམ་ཟེ་རིགས་ཆགས་དགོས་རེད། པ་ཕ་གདོལ་པའི་རིགས་ཡིན་ན་ཕྲུ་གུ་དེ་གདོལ་པའི་རིགས་ཆགས་དགོས་རེད། པ་ཕ་བོད་རིགས་ཡིན་ན་ཕྲུ་གུ་དེ་བོད་རིགས་ཆགས་དགོས་རེད། ཨ་མ་བོད་རིགས་ཡིན་ན་ཕྲུ་གུ་བོད་རིགས་ཆགས་ཀྱི་མ་རེད་ལབ་ཐུབ་ཀྱི་མ་རེད་དེ། ཡིན་ན་རིགས་ཀྱི་ས་མཚམས་དེ་པ་ཕས་ཕྱེ་གི་ཡོད་པ་ཡིན་ཙང་མ་སྐད་ཟེར་ཡ་གི་ཚབ་ལ་ཕ་སྐད་ཟེར་ཡ་དེ། བོད་ཀྱི་ནང་ལོགས་ལ་ད་ག་བེད་སྤྱོད་གཏོང་དགོས་རེད། མཁན་ཚུལ་ཁྲིམས་བློ་གྲོས་ཀྱིས་ད་ག་རང་གསུང་དགོས་རེད། བྱས་ཙང་དེ་འཇུག་པ་བདེ་བ་རོགས་ཅིག་དང་ཁྱབ་ཆེ་བ་རོགས་ཅིག་ཡོད་རེད། བོད་སྐད་ཟེར་དུས་སྐབས་ལ་ཡུལ་ལུང་བྱེ་བྲག་པ་ཅིག་གི་སྐད་དེ་ལ་བཤད་དགོས་རེད་པ། ཕ་སྐད་ཟེར་དུས་བོད་སྐད་རྐྱང་རྐྱང་ཟེར་མ་རེད། དབྱིན་ཇི་མི་ཅིག་ཡིན་ན་ཁོ་ཚོའི་ཕ་སྐད་དེ་དབྱིན་ཇི་སྐད་རེད། འཇར་མན་མི་ཅིག་ཡིན་ན་ཁོ་ཚོའི་ཕ་སྐད་དེ་འཇར་མན་སྐད་རེད། སོ་སོ་སོའི་ཕ་སྐད་ད་ཁོ་ཚོའི་ཕ་སྐད་ལབ་གི་མ་རེད། མ་སྐད་ཟེར་ལབ་གི་རེད། བྱས་ཙང་ག་རེ་ལབ་པ་ཡིན་ནའི་སོ་སོའི་ཕ་མ་ནས། ད་ང་ཚོ་བོད་པས་རང་གི་རིགས་རྒྱུད་ཀྱི་སྐད་དེ་ཕ་ནས་བརྒྱུད་པ་ཡིན་ཙང་ཕ་སྐད་ཟེར་ལབ་ཡ་དེ་རེད། བོད་ལྗོངས་དང་གངས་ལྗོངས་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་རང་བརྩི་གི་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡ་དེ་སྤྱིར་བཏང་ནས། ས་བབ་ཀྱི་ཆགས་སྟངས་ནས་ཞུས་པ་ཡིན་ནའི། བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་གངས་རི་ར་བས་བསྐོར་བའི་ནང་ལོགས་ལ་ཡོད་པ་མ་གཏོགས་ཕྱི་ལོགས་ལ་ཕར་ཡོད་མ་རེད། བྱས་ཙང་གངས་ལྗོངས་ཟེར་ཡ་དེ་ ཡུལ་གངས་ཅན་ཟེར་ཡ་དང་གངས་ལྗོངས་ཟེར་ཡ་དེ། དངོས་གནས་བྱས་པ་ཡིན་ན་ལུང་པ་བྱེ་བྲག་པ་གཅིག་གི་མིང་མ་རེད་དང་པོ། ཡིན་ནའི་རྗེས་མ་བོད་དང་ཁ་བ་ཅན་དང་གངས་རི་ར་བས་བསྐོར་བའི་ཞིང་ཁམས་དང་གངས་ལྗོངས་ཟེར་ཡ་དེ་བོད་པའི་མིང་ཡ་རྗེས་མ་ཆགས་སོང་བ་རེད། འདུལ་བའི་ནང་ལ་ཡུལ་གངས་ཅན་ཟེར་ཡ་གི་རྣམ་གཞག་བྱས་པའི་སྐབས་ལ་སངས་རྒྱས་ཀྱིས། དགུན་གྱི་དུས་གང་དུ་སྣོད་དུ་ཆུ་ཆགས་པའི་ཡུལ་དེ་ནི་ཡུལ་གངས་ཅན་ཡིན་ནོ་གསུངས་ཡོད་རེད། ལུང་པ་ག་པར་ཡིན་ནའི་ཕྱི་ལོགས་ལ་མེད་པ་བྱས། སྣོད་ཆས་ཀྱི་ནང་ཆུ་བཞག་བཞག་ཚེ་ཆར་པ་རྒྱབ་འགྲོ་གི་ཡོད་པ་ཡིན་ན། དེ་འདྲའི་ཆར་པ་རྒྱབ་ས་གི་གནམ་གཤིས་ཡོད་ས་གི་ཡུལ་དེ་ལ་ཡ་ཡུལ་གངས་ཅན་ཟེར་ནས་ལབ་ཀྱི་རེད་ཟེར། དེ་འདུལ་བའི་ནང་ལ་ཡུལ་གངས་ཅན་འདི་བྱས་ཆོག་གི་རེད་འདི་བྱས་ཆོག་གི་མ་རེད་གསུངས་པ་བཅས་གངས་ཅན་དེ་བོད་ལ་གོ་གི་ཡོད་མ་རེད། འདུལ་བ་ལུང་ནང་ལ་ཡོད་པས། དེ་མ་ཡིན་པའི་ད་ལྟའི་ང་ཚོའི་གངས་ཅན་ཟེར་དུས་སྐབས་ལ་བོད་སྤྱི་ཡོངས་ལ་གོ་གི་རེད། བོད་ལྗོངས་ཟེར་དུས་སྐབས་ལ་བོད་སྤྱི་ཡོངས་ལ་གོ་གི་རེད། བོད་ལྗོངས་ཟེར་ཡ་དེ་བོད་སྤྱི་ཡོངས་ལ་མི་གོ་བའི་ཉེན་ཁ་དེ་ག་འདྲས་ཟེར་ནས་ཕལ་ཆེར་ཡོད་མ་རེད། ཡིན་ནའི་སྔོན་མ་ང་ཚོ་ཕལ་སྐད་ཀྱི་ནང་ལ་བོད་པ་ཁམས་པ་ཟེར་དེ་འདྲས་ལབ་པའི་ལུགས་སྲོལ་ཅིག་ཡོད་རེད། ཁོ་བོད་པ་རེད། ཁོ་ཁམས་པ་རེད། ཁོ་ཨ་མདོ་རེད་ཟེར། བྱས་ཙང་བོད་པ་ཁམས་པ་ཟེར་ལབ་དུས་སྐབས་ལ་བོད་པ་ཟེར་གྱི་མིང་དེ། བོད་པ་ཟེར་གྱི་མིང་དེ་དབུས་གཙང་སྤྱི་བོར་འཇུག་པའི་བཟོ་འདྲ་ཅིག་འདུག་ཨང་། ད་དེ་ཡིག་ཐོག་ནས་ཡོད་མ་རེད། ཁ་སྐད་རང་རེད། བྱས་ཙང་ཆོལ་ཁ་གསུམ་མི་རིགས་ཡོངས་རྫོགས་ལ་ཡ་བོད་ཟེར་ཡ་གི་ཐ་སྙད་དེ་ཐོབ་ཀྱི་ཡོད་རེད། ཨ་ནི་དེའི་ལུང་པ་དེ་ལ་ལྗོངས་ཟེར་ལབ་ཀྱི་རེད། བྱས་ཙང་བོད་ལྗོངས་ཟེར་དུས་ཁྱབ་ཆུང་བ་ཅིག་འགྲོ་གི་རེད་བསམ་པའི་ངའི་དོགས་པ་གང་ཡང་མེད། ད་ཡིན་ནའི། སྒྲ་རྣམས་རྒྱུད་འདུས་རྗེས་འབྲང་ཕྱིར། མ་བརྗོད་ན་ཡང་འདུས་པས་ཁྱབ་ཟེར་བ་རེད། སོ་སོའི་རྣམ་རྟོག་གི་དབང་གིས། གང་ཡིན་ཟེར་ན། སྒྲ་དང་དོན་གཉིས་ལ་དངོས་དབང་གི་འབྲེལ་བ་གང་ཡང་ཡོད་མ་རེད་པ། ཁོ་སྒྲོ་བཏགས་ཀྱི་ཞེན་སེལ་གྱི་ཐོག་ནས་འགྲོ་བ་ཅིག་རེད་པ། དེ་ཡིན་ཙང་དོགས་པ་ཡོད་པ་ཡིན་ན། བོད་ལྗོངས་ཀྱི་ཚབ་ལ་གངས་ལྗོངས་ཟེར་ལབ་བཞག་པ་ཡིན་ནའི་ཁོའི་ཚིག་མང་ཉུང་གཅིག་པ་རེད། དེ་ཡག་པ་ཡིན་ད་ག་ལ་ནས་འགྲིག་འདུག་དེ་བྱས་པ་ཟེར་གྱི་མ་སོང་། སྤྱིར་བཏང་བརྡ་སྤྲོད་ཀྱི་ཆ་ནས་བྱས་པ་ཡིན་ན་བོད་ལྗོངས་དང་གངས་ལྗོངས་ཁྱད་པར་ཡོད་པ་ཅིག་ངས་མཐོང་གི་མེད། ཡང་དེ་ད་ལྟ་རིན་པོ་ཆེ་རྒྱལ་རབས་དང་འབྲེལ་བ་ཡོད་པ་ཞིག་རེད། ད་ང་ཚོས་ད་ལྟ་གོང་དུ་གསུངས་ནང་བཞིན། 1808ནས་1904དེ་བར་གྱི་དཀའ་ངལ་དེའི་ཐོག་ལ་དབྱིན་ཇི་དང་དེའི་བར་ལ་སྐད་ཆ་བྱུང་། ས་མཚམས་ཀྱི་སྐད་ཆ་བྱུང་བའི་སྐབས་ཤིག་ལ་ཨ་ནི་ད་ལྟ་ང་ཚོའི་བཀའ་ཤག་ནང་ལ་ཅིག་དཀའ་ངལ་དོག་པོ་རེ་བྱུང་ནས། ད་བཀའ་བློན་བཤད་སྒྲ་གིས་ཕལ་ཆེར་ཅིག་ལྐོག་ཟ་རེ་བྱས་མེད་འགྲོ། ད་དེ་འདྲ་ཅིག་སོང་། དེ་འདྲ་ཅིག་ངས་དེ་ད་ནི་ཀློག་ཡིན། དེ་འདྲ་ཅིག་བཟོ་རེ་ཅིག་བྱས་ནས། ཨ་ནི་དེ་ག་རེ་ཟེར་ནས་མི་མང་ནང་ལ་ཡང་ཅིག་དེ་འདྲ་རེ་བཤད་མཁན་རེ་བྱུང་། ཨ་ནི་མཐའ་མ་དེ་ག་རེ་ཟེར་རེ་ཅིག་ད་ང་ཚོས་ཅིག་ཐག་མ་བཅད་ན་ད་ལྷ་ལ་ཞུ་ཡ་ཅིག་རེད་པ། ནི་ཆོས་འབྱུང་གནས་ཆུང་ཆོས་འབྱུང་ལ་ཡ། བཀའ་འདྲི་ཞུ་བའི་སྐབས་ལ། ད་བཀའ་འདྲི་ཞུ་བའི་སྐབས་ལ་གནས་ཆུང་གིས་རང་ཡིན་གྱི་ཡིན་ནའི་ད་ག་ཟེར་བློ་ཕྱི་ལ་བལྟས། གྲོད་ཁོག་ནང་ལ་བལྟས་པ་ཞིག་ནི་བཀའ་ཤག་ལ་འདུག་ཟེར་ཅིག་དེ་འདྲ་ཞིག་བཀའ་ལུང་ཕེབས་པ་རེད། དེ་བཀའ་ལུང་དེ་ཕེབས་ཙང་ཨ་ནི་བཀའ་ཤག་ལྷན་འཛོམས་གནང་ནས་ད་གནས་ཆུང་ནང་ལ་སྐུ་མཁྱེན། ད་སུས་སྐྱོན་བྱས་ན་དེ་ག་གསལ་པོ་ཞེ་གསལ་པོ་ཅིག་གསུང་རོགས་གནང་ཟེར་དུས་གནས་ཆུང་དེ། དེ་ཐུགས་ཁྲོས་པ་བཟོ་འདྲ་བྱས་ནས་ཨ་ནི་ལམ་སང་ཡལ་ཕྱིན་པ་རེད། བཀའ་མོལ་ཅིག་ཞུ་ཚར་ཅིག་འདི་དང་འདི་རེད་བཀའ་མོལ་ཅིག་གནང་ཡོད་ས་མ་རེད། གཅིག་དེ་རེད། གཉིས་པ་དེ་ནི་གཞུག་དེ་ག་ཟེར་ན་ཨ་ནི་ང་ཚོའི་ཕ་གི་ཨ་ནི་དེའི་སྐབས་གཞིས་བྱེས་བྱས་ནས་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་ནས་ད་མཐའ་མ་དེ་རྒྱལ་བ་རིན་པོ་ཆེས་བཀའ་འགྲེལ་བྱས་ནས་ཨ་ནི་གོང་གི་བཀའ་བློན་དེ་ཚོ་རེད། བཀའ་བློན་དེ་གིས་ད་བཀའ་བློན་བཤད་སྒྲ་རེད། བཀའ་བློན་ཁ་ཤས་ནོར་འགྲོ་ཅིག་འདུག་ད་ངས་འདི་མིང་ལབ་གི་མེད། ལབ་དགོས་ཀྱི་མི་འདུག་དེ་གའི་ཚང་མ་ད་དེ་ཞིག་ག་རེ་ཟེར་རེད། གོ་གནས་མར་ཕབ། ནོར་བུ་གླིང་ག་ལ་ཅིག་དོ་དམ་ཟེར་བཞག་པ་རེད་ཟེར་གྱི་འདུག་ད་འདི་ཟེར་དུས་གཞིས་བྱེས་བྱས་ནས་ཨ་ནི་སྐྱོན་ཅིག་ཆགས་ནས་ཨ་ནི་ཁོ་ཚོ་གོ་གནས་ཕབ་པ་ཡིན་ན་ཡང་ལྷ་དེ་ལྷ་གིས་ད་ལུང་བསྟན་གནང་ནས་དེ་ལ་བལྟས་ནས་ནི་གོ་གནས་ཕབ་པ་ཡིན་ན་དེ་དུས་ཟེར་ནས་ཅེས་གསུངས་ཤིག་ན་དེ་ཅི་གནང་རུང་ཟེར། ལྷ་གི་ལུང་བསྟན་འདི་ཚོ་ཞེ་གསལ་པོ་ཡོད་མ་རེད། གསལ་པོ་མེད་པ་དེ་ག་རེ་ཟེར་ན་གསལ་པོ་དེ་གོ་ཡག་གི་ནུས་པ་དེ་མི་ལ་མེད་ཡ་དེ་རེད། བྱས་ཙང་མ་འོངས་ལུང་བསྟན་མང་ཆེ་བ་ཅིག་རྗེས་སུ་ཧ་གོ་བ་མ་གཏོགས། མ་འོངས་ལུང་བསྟན་དེ་དངོས་སུ་མ་བྱུང་སྐབས་ལ་འགོ་ཚུགས་མི་འདུག་བ། རྗེས་མ་བྱུང་ཚར་དུས་སྐབས་ལ་ཨོ་ངས་མ་འོངས་ལུང་བསྟན་འདི་བརྗོད་དེ་འདས་ཟིན་ཡོད་པ་འདྲ། གནས་ཆུང་གིས་གསུངས་པར་བརྟེན་ནས་བཤད་གྲྭ་ལ་ཞིབ་འཇུག་བཙུགས་པ་ཡིན་པ་ཅིག་ངས་ཤེས་ཀྱི་མེད། ངས་དེ་མཐོང་མ་སོང་། གང་ཅི་རྒྱ་གར་ལ་སྐུ་ཚབ་དོན་གཅོད་བྱས་ནས་ཕེབས་པའི་སྐབས་ལ་ཨ་ནི་དབྱིན་ཇི་དང་འབྲེལ་བ་གནང་དགོས་ཀྱི་འདུག་དེ་མ་གནང་ན་ང་ཚོ་ཡག་པོ་ཡོང་ས་མ་རེད་ཟེར་ནས་ཞུས་པ་དེའི་དབང་གིས་ལྐོག་ཟ་རུལ་སུངས་བྱས་མེད་འགྲོ་བསམ་པའི་དོགས་པ་བྱུང་བ་རེད། དེ་ནས་ཞིབ་འཇུག་བྱས་པ་རེད། ཅན། ད་དེ་ཕལ་ཆེར་ཁོང་ཞབས་པ་དེབ་ནང་ལ་ལས་ཞིབ་ཚགས་པོ་བྱས་ཡོད་ས་ཡོད། གནས་ཆུང་གི་བཀའ་ལུང་ལ་བརྟེན་ནས་གླེང་གཞི་ཅིག་བྱུང་བ་མེད་འགྲོ། བྱུང་བ་མེད་འགྲོ་ཟེར་ནས་དོགས་པ་ཟ་དགོས་རེད། ག་རེ་ཟེར་ན། བཤད་གྲྭ་གི་ཞུ་ཚིག་གི་ནང་ལ། ཨ་ནི་གནས་ཆུང་གིས་ཁོང་ལ་མཇལ་དར་ག་ཚོད་གནང་བ་དང་། ཟིན་ཐོ་ག་ཚོད་གནང་བ་དང་། མཉེས་པོ་ག་ཚོད་གནང་བ་དེ་འདྲ་མང་པོ་བཀོད་འདུག་བ། དེ་བཀོད་ཡ་དེ་ཕལ་ཆེར་ད་ཁོ་རང་གིས་དེ་འདྲ་ཅིག་དོགས་པ་གནས་ཆུང་གི་བཀའ་ལུང་བརྟེན་ནས་ཁོ་རང་མཉམ་དུ་བཅར་བ་རེད་ཅེས་དོགས་པ་བྱུང་མེད་འགྲོ། ད་བཤད་ཤུལ་ཆང་གསུམ་གནས་སྐབས་ཅིག་རིང་ལ་སོ་སོ་ཞིབ་ཏུ་ཞུ་ཡ་དང་ཐག་མ་ཆོད་བྱས་ཡ་དེ་སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་ཕེབས་དགོས་བྱུང་བ་རེད་བ། དེ་དང་ཕྱི་ལོགས་ལ་ཕེབས་དགོས་བྱུང་ནས་ཁོ་འདུག་ཁྲི་བློ་བཟང་རྒྱལ་མཚན་སྐབས་ལ་གནས་སྐབས་རིང་འདུག་བཞག་ཤོག་ཟེར་ནས་དེ་བཀའ་མངགས་གནང་པས་བྱུང་ཚུལ་གྱི་འདུག་དེ་མ་གཏོགས་མཐའ་མ་གར་སོང་ཞིབ་འཇུག་ཐག་གཅོད་ནས་གང་ག་ལོ། དཀར་ས་ནག་ས་བཅས་ཀྱི་ཐག་གཅོད་དེ་རྗེས་ལ་བྱུང་ཡོད་རེད་བ། དེ་ཐག་གཅོད་མ་བྱུང་ལས་དེ་འདྲ་མ་རེད། ད་དེ་ཚང་མ་ལོ་ལྷ་གི་ལུང་བསྟན་ལ་བཅས་ཡོད་འགྲོ་མེད་འགྲོ་དེ་ངས་ཞིབ་ཚགས་ཅིག་གས་ཤེས་ཀྱི་མེད། ད་ལྟ་ཁྱེད་རང་གིས་དྲི་བ་གནང་བ་དེ་ངས་མཐོང་མ་སོང་། དེ་གནས་ཆུང་དེ་འདྲ་གསུངས་པ་དང་སྐུ་ཡལ་ཕྱིན་པ་དེ་འདྲ་གས་ཧ་གོ་མ་སོང་། ཞི་བའི་གི་ཕྱག་དེབ་རྙིང་པ་ཤོག་གྲངས་106་ནང་དུ། ཨ་ནི་ད་ག་རེད་བ། འདི་ན་ཡོད་ན་ད། ཞལ་ལུང་ཤོག་གྲངས་ནང་ཡོད་ད་ག་རང་ཆ་བཞག་